བཀྲ་ཤིས་བདེ་ལེགས། མི་མང་ལྷན་རྒྱས་རྣམ་པ་ཚོ་ལ་ལྷག་བསམ་དཀར་པོའི་ངོས་ནས་བཀྲ་ཤིས་བདེ་ལེགས། ད་ད་རིང་ང་རང་ཚོ་ནིའུ་ཡོག་དང་ནིའུ་ཇར་སི་ནང་ལོགས་ལ་ཆུ་ཚོད་དང་པོ་ནས་ཡིན་པ། ཆུ་ཚོད་དང་པོ་ནས་ང་རང་ཚོ་སྐད་འབོད་རྒྱག་ཡ་རེད་འདུག་བ། དགེ་ལེགས་ལྕམ། བཀྲ་ཤིས་བདེ་ལེགས་from Belgium. སྐལ་བཟང་ཚེ་རིང་from རྟ་དབང་། རྟ་དབང་ལགས་བཀྲ་ཤིས་བདེ་ལེགས། རྟ་དབང་ལ་དྭགས་ཀྱི་everyone ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད་ད། So much going on. ད་ལྟ་དུས་ཚོད་འདི་ལ་འདྲ་མ་འདྲ་འདུག་བ་ད། ང་ཚོ་བོད་པ་ཞེ་པོ་ཉམས་འདུག་བོད་པ་གི་རྒྱལ་བ་རིན་པོ་ཆེ་ཁོང་གི་ཆོས་ཐོག་ལ་མང་པོ་ཅིག་གསུང་གི་འདུག་བ། སེམས་པ་བཟང་པོ་བྱེད་དགོས་རེད། ལྷོད་ལྷོད་བསྡད་དགོས་རེད་གསུང་གི་འདུག་བ། སངས་རྒྱས་ཁོང་གིས་མཁྱེན་གྱི་འདུག་བ། དེ་མིན་ན་ད་ཊི་ཝི་ནང་ཡ་རེད་ཤག་བོད་པ་མཁྲེགས་པོ་ཞེ་པོ་ཅིག་རེད་འདུག་བ། དེ་འདྲའི་གི་ཁོང་ཚོ་ཉག་ཕྲ་པོ་དེ་ཚོས་སེམས་པ་རྣམ་དག་བྱེད་མཁན་དེ་ཚོ་རེད། ད་ཁ་ཤས་ད་ཡང་བོད་པ་འདྲ་བོ་ཡོད་མ་རེད། ཁ་ཤས་བོད་པ་འདྲ་བོ་ཡོད་མ་རེད། ཁ་ཤས་དེ་འགན་འཁྱེར་མ་རེད། They are just surviving their life, that's it. ད་བོད་པ་ཡིན་ལབ་ནས་འགན་འཁྱེར་མཁན་ཅིག་ཡོད་རེད་བ། ད་ལྟ་སྐད་འབོད་རྒྱག་ཡ་ད་དེ་ཚོ་དངོས་གནས་འགན་འཁྱེར་མཁན་དེ་ཚོ་རེད་བ། ཁྱེད་རང་ཚོ་འདི་བསམ་ཤོག tough རེད་ད་ཁྱེད་རང་ཚོ། Tough རེད་ད། Tough. བཀྲ་ཤིས་བདེ་ལེགས། ག་རེ། ཤར་རྔ་རྣམ་ས་གར་ས། ནམ་ཞག་རྒྱུན་དུ་སྤྱི་པ་ལ་དོ་སྣང་ཡོད་མཁན། སྤྱི་པ་ལ་སེམས་ཤུགས་ཡོད་མཁན། སྤྱི་པའི་དོན་དག་ལ་ལས་ཀ་བྱེད་མཁན། སྤྱི་པ་ལ་འདི་ཡོད་མཁན། ག་ས་ཅིག་བརྩེ་བ་ཡོད་མཁན་དེ་ཚོ་ཡོད་རེད་བ། ཁྱེད་རང་ཚོ་tough རེད་ད། Very tough. དུས་ཚོད་ཁོང་ཚོ་ཉག་ཕྲ་པོ་དུས་ཚོད་ཞུ་རུ་དཔེ་སྡུག་ཅག་འདུག་བ་དུས་ཚོད། སེམས་པ་ལྷོད་ལྷོད་བྱས་ནས་ཁྱོན་བསྡད་དུ་བཅུག་གི་མི་འདུག་བ། ཡང་གཅིག་རྙོག་དྲ་ཡོད་གི་ཡོད་གི་ལ་འཇམ་འགྲོ་བྱས་ཡོང་དུས་ཡང་རྙོག་དྲ་གཞན་པ་ཅིག་ཆགས་ཀྱི་འདུག་བ། ཡང་ནང་ལོགས་ལ་རྙོག་དྲ་བཟོ་མཁན་ཅིག་སླེབས་ཀྱི་འདུག་བ། ང་ཚོ་ནང་ཁུལ་ཁོ་རང་ལ། ཡང་འདིའི་རྙོག་དྲ་དེ་དག་ལ་ང་ཚོ་ཐིམ་བསྡད་ཀྱི་འདུག་བ། འདིའི་རྗེས་ལ་ཡང་ང་རང་ཚོ་ཡང་ད་རྙོག་དྲ་གཞན་པ་དེ་འཇམ་སོང་བསམ་བསམ་གྱིན་བསམ་གྱིན་ལ་ཡང་རྙོག་དྲ་གཞན་པ་དེ་སླེབས་ཀྱི་འདུག་བ། རྙོག་དྲ་ཁོ་རང་ལ་མི་ཚེ་གང་ཚང་རྙོག་དྲ་ནང་འཛུལ་བསྡད་ད། དེ་ཡིན་དུས་ངེད་ཀྱིས་དངོས་གནས་ཁོ་རང་བོད་པ་དེ་ཚོ་tough རེད་ཤག་ནམ་ཞག་རྒྱུན་སེམས་ཤུགས་ཡོད་མཁན་རེད་ད། ཡང་ཁ་ཤས་རོང་པ་ཡིན་མདོག་མདོག་བྱས། ཁ་ཤས་ཡང་མི་དེ་རྒྱ་གར་ཡིན་པའི་བཟོ་འདྲ། ཁ་ཤས་དབྱིན་ཇི་ཡིན་མདོག་མདོག་བྱས་འགྲོ་བསྡད་མཁན་འདུག་བ། དེ་ཚོ་ལ་ད་ཡ་མེད་བཏང་དགོས། དེ་ཚོ་ད་ཁོ་ཚོ་དེ་རེད། Garbage འདྲ་བོ་རེད། ཁེ་བཟང་དེ་གང་ས་ལེན། ཨ་ནི་ཁེ་བཟང་དེ་ལེན། ཨ་ནི་ག་ས་བོད་པ་དེ་དཀའ་ངལ་འཕྲད་པའི་སྐབས་ལ་ནི་ཡ་མེད་འདྲ་བོ་ཅིག་བཏང་མཁན་ཅིག་འདུག་བ། དེ་འདྲ་ལ་ད་ང་ཞེ་དྲག་དེ་གུས་ཞབས་མེད་དེ་ཚོ་ལ། དེ་ཚོ་ལ་कोई इज्जत नहीं है ལབ་ཅིག་བ། हमारी तरफ से कोई उसका वैल्यू नहीं है। སེམས་པ་རྣམ་དག་བྱེད་མཁན་དེ་ཚོ་ལ་ཡོད་རོགས། ཁྱེད་རང་ཚོ་ལ་དངོས་གནས་སེམས་པ་གཏིང་ནས་བརྩེ་བ་ཡོད་ད། སེམས་པ་གཏིང་ནས། ལྟ་བ་ལོགས་ཀ་འདྲ་མ་འདྲ་ཡོང་སྲིད་ཀྱི་རེད་བ། ཡིན་ནའི་སེམས་པ་རྣམ་དག་བྱེད་ཡ་དེ་གལ་ཆེན་པོ་རེད་བ། ལྟ་བ་གཅིག་ནང་བཞིན་ཡོང་དགོས་ཡ་དེ་ཆགས་ཡ་ཡོད་མ་རེད། It's not possible. But make sure that you are telling a truth, you are in favor of truth. Make sure that whatever you're doing, your focus is based on 6 million Tibetans. རེད་བ། And based on His Holiness the Dalai Lama path, mission, and his vision. If you have that kind of, like, you know, mindset, then ལྟ་བ་ག་རེ་མོ་ག་རེ་ཡོད་ནའི་འགྲིག་གོ་ད། དང་པོ་ཁོ་ར་ལྟ་བ་ཀྱོག་ཀྱོག་ཕན་ཐོགས་ལ་མ་ཐོགས་ལ་ཁེ་བཟང་ག་ནས་རག་གི་འདུག་མིང་ག་བ་བཟོ་གི་འདུག་ང་མི་རྫིག་པོ་ག་འདྲ་བཟོ་གི་འདུག་ངའི་སྤུན་ཀྱག་ལ་གཅིག་པུ་ག་བ་བཏང་གི་འདུག་འདི་ག་ཚོད་སྦྱིན་བདག་ག་འདྲ་འཚོལ་གི་འདུག་གཞན་པ་དེ་ཚོ་ཡ་མེད་བཏང་། ཨ་ནི་ཡང་གྲྭ་ཚང་ཡིན་ན་ངས་གྲྭ་ཚང་གཅིག་པུ་ལ་ག་རེ་བྱས་འདུག་གཞན་པ་གྲྭ་ཚང་དེ་ཚོ་ལ་ཡ་མེད་བཏང་། དེ་འདྲ་བྱེད་ཀྱི་འདུག་ཆོས་ལུགས་ཀྱི་རྙོག་དྲ་དེ་འདྲ་ད་ཡོད་མ་རེད། འཇམ་གྱི་འདུག་ད་སྔོན་མ་ནང་བཞིན་མི་འདུག་ད་ཡག་པོ་ཆགས་ཀྱི་འདུག་དེ་ཡིན་དུས་ད་རེས་ངས་ཀྱིས་ཁྱེད་རང་ཚོ་ལ་ འདི་ག་ས། ད་རིང་ངས་ཁྱེད་རང་ཚོ་ལ་ལའིབ་བྱེད་དགོས་རྒྱུ་མཚན་འདི་ག་རེ་ཟེར་ན་རེད་བ། ང་ལ་སེམས་ཁྲལ་ཞེ་པོ་ཅིག་འདུག་ཞེ་པོ་ཅིག་དགའ་ཡི་བསྡད་འདུག་རེད་བ། སེམས་ཁྲལ་ཞེ་པོ་ཅིག་འདུག་ད་ངས་ལོ་མང་པོ་ཞེ་པོ་ཅིག་བོད་པའི་སྤྱི་ཚོགས་ནང་ལ་འཛུལ་བྱས་རེད་བ། ལའིབ་བྱེད་མཁན་དང་པོ་ང་རང་རེད། སྔོན་མ་ནས་ཡུ་ཊུབ་དང་པོ་དང་པོ་དང་མར་དེ་ནས་བེད་སྤྱོད་བོད་པ་དེ་ཚོ་འདི་ག་ས་ཡུ་ཊུབ་བེད་སྤྱོད་མ་བཏང་པའི་སྐབས་ལ་ངས་བེད་སྤྱོད་བཏང་ཚར་ད། ད་ངས་བཏང་དགོས་ཡ་རྒྱུ་མཚན་དེ་ག་རེ་ཟེར་ན་རོ། སོ་ཤལ་མི་ཌི་ཡ་དེ་ཨིམ་པོར་ཊེན་ཊི་རེད་ཤག་ལབ་དེ་ངས་སྔོན་མ་ནས་འགོ་ཚུགས་ཚར་ད། དེ་ག་ཅི་ཟེར་ན་ང་ཚོ་མི་འབོར་ཉུང་ཉུང་རོ། མི་འབོར་ཉུང་ཉུང་ཞེ་པོ་ཅིག་ཡོད་དུས་རོ། ཨ་ནི། འདི་ག་ས་སོ་ཤལ་མི་ཌི་ཡ་ནང་ལ་མི་གིས་དངོས་གནས་སྐད་ཆ་གཅིག་བཤད་སོང་འཛམ་བུ་གླིང་ལ་ཁྱབ་ཐུབ་འདུག་བ། འདུག་བ། ད་མི་འབོར་ལ་དཔག་པའི་ང་ཚོ་སོ་ཤལ་མི་ཌི་ཡ་དེ་བེད་སྤྱོད་བཏང་དགོས་ཡ་དཔེ་གལ་ཆེན་པོ་རེད་ཤག་བསམ་ད་ངས། དེ་བྱས་ནས་མི་ཚང་མ་ལ་མི་དེ་ངས་ལབ་བསྡད་དགོས་རེད། ཁ་ཆེ་སོ་ད་ཁོང་ཚོ་ཁ་ཐུག་ཁ་ཐུག་བཤད་རེད་ད། ལབ་ཕིང་ཟ་བསྡད་ཀྱི་འདུག་ནམ་ཞག་རྒྱུན་དུ་ཁ་བདེ་པོ་ནི་ཞེ་པོ་ཅིག་འདུག་ད་ག་ཅི་ནས་བཤད་ཐུབ་ཀྱི་མེད། ཌའི་རེག་ཌའི་རེག་ལབ་ཀྱི་འདུག་བ། ངེད་ཀྱི་དམིགས་ཡུལ་དེ་ག་རེ་ཟེར་ན་རོ། Social media is extremely important. ད་རིང་མཐོང་གི་འདུག་བ་ཁྱེད་རང་ཚོ། རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་ཡོང་དུས་ཉི་མ་གཅིག་གཉིས་ནང་ལ་དཀོན་མཆོག་གསུམ་པ་དང་འཛམ་བུ་གླིང་ལ་ཨིན་ཊར་ནེ་ཤ་ནལ་ནིའུ་སི་ཆགས་ཀྱི་འདུག་བ། རེད་བ། ཨ་ནི། བོད་པ་དེ་ཚོ་གིས་ད་རིང་འདི་དངོས་གནས་རྒྱལ་བ་རིན་པོ་ཆེ་ཁོང་ལ་བརྩེ་བ་ཡོད། ད་དད་པ་དང་དམ་ཚིག་ཡོད་རེད་བ། ད་ཚང་མ་རྦད་དེ་ནམ་ཞག་རྒྱུན་དུ་མ་ཐོན་མཁན་དེ་ཚོས་ཐོན་བྱས་བི་ཌི་ཡོ་བཟོས་དུས་བི་ཌི་ཡོ་ཨ་ནི་སོ་ཤལ་མི་ཌི་ཡ་ལ་འགྲོ་བྱས་ཀོ་མེན་ཊི་སྤྲད་དེ་འདྲ་བྱེད་དུས་ཨི་ཕེག་ཊིབ་འདུག་བ་ཡ། It's really, really effective. We experience that. ད་རིང་ང་ཚོ་ག་རེ་འགོ་ཚུགས་རེད་ཟེར་མི་འདི། ང་ཚོས་ཀུན་གྱིས་མ་བཤད་རེད་མ་བཤད་བཤད་སོང་ན་ཨི་ཕེག་ཊིབ་འདུག་བ་ལབ་ཀྱི་ཡོད་རེད་བ། ཨི་ཕེག་ཊིབ་འདུག་བ་ལབ་ཀྱི་ཡོད་བ། ཨ་ནི་ལ་དྭགས་ནས་ད་ལ་དྭགས་མི་མང་ལ་ཡ་ལབ་དགོས་ལ་དྭགས། ཁྱེད་རང་ཚོ་ཡིན་ནའི་ང་ཚོ་གཅིག་པ་རེད། ལ་དྭགས་མི་མང་དེ་ཚོས་ད་དངོས་གནས་you have to use social media. ཁྱེད་རང་ཚོ་ཡིན་ནའི་རེད་བ་ལ་དྭགས་པ་རེད་ཟེར་ན་བསྡད་ཡ་ཡོད་མ་རེད། ཁྱེད་རང་ཚོ་གི་དྲང་བདེན་ཐོག་ལ་ཁྱེད་རང་ཚོ་གི་ཅིག་ག་ས་སོ་ཤལ་སི་ཊེ་ཊས་བྱེད་དུས་རེད་བ་ཁྱེད་རང་ཚོའི་རྒྱ་གར་ཆགས་དགོས་རེད་བ། རྒྱ་གར་ཆགས་ཡིན་དུས་ཐོབ་ཐང་དེ་གཅིག་པ་གཅིག་རྐྱང་དགོས་ལབ་དེ་ཁྱེད་རང་ཚོ་གི་མི་མང་ཚང་མས་ཀྱི་སོ་ཤལ་མི་ཌི་ཡ་བེད་སྤྱོད་བཏང་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་དགོས་རེད་ད། དཔེ་གལ་ཆེན་པོ་ཆགས་དགོས་རེད། དེ་ཡིན་དུས་ད་ང་ལ་སེམས་ཁྲལ་ག་རེ་ཡོད་ཟེར་ན་རེད་བ། ད་རྒྱལ་བ་རིན་པོ་ཆེ་ཁོང་གིས་ད་ལྟ་མཚན་སྨད་ཞུ་ཡ་དེ་ད་ག་ལེ་ག་ལེ་ཡལ་འགྲོ་གི་རེད། ཡལ་འགྲོ་གི་རེད། སངས་རྒྱས་ཁོང་རེད་ཡལ་འགྲོ་གི་རེད་བ། ད་དེའི་རྗེས་ལ་ང་ཚོ་ཡུ་ཊུབ་པར་དེ་ཚོ་ད་ཡུ་ཊུབ་པར་གསར་པ་མང་པོ་ཞེ་པོ་ཅིག་སླེབས་ཀྱི་འདུག་བ། ད་དེ་ཚོ་གི་ཀོན་ཊི་ནིའུ་ཊི་བྱེད་ཀྱི་རེད་པས་ལབ་ཀྱི་བ། བོད་དོན་ཐོག་ལ་ད་ལྟ་རྒྱལ་བ་རིན་པོ་ཆེ་ཁོང་ལ་ཅིག་ག་ས་མཚན་སྨད་ཞུ་ཡོང་དུས་དགག་པ་རྒྱག་ཡ་ཅིག་ཡོད་རེད་བ། འདི་ནང་བཞིན་གྱི་ཡང་ཁྱེད་རང་ཚོ་རྒྱལ་བ་ད་འདི་ག་ས་རྙོག་དྲ་དེ་ཡལ་འགྲོ་གི་རེད་བ། ཡལ་ཡོང་དུས་ཁྱེད་རང་ཚོ་གི་ཡང་བོད་དོན་ཐོག་ལ་འདི་ནང་བཞིན་ད་ལྟ་བྱས་པ་ནང་བཞིན་བྱེད་ཀྱི་ཡིན་པས། རེད་བ། ད་མུ་མཐུད་ནས་འགྲོ་དགོས་རེད། ང་ཚོ་བོད་རང་དབང་རང་བཙན་མ་རག་བར་དུ་འགྲོ་བསྡད་དགོས་རེད་བ། དེ་ཡིན་དུས་ག་ཚོད་ཡུ་ཊུབ་པར་ཡོད་ནའི་ང་ཚོ་ཡག་ག་ཡོད་རེད་བ། ང་ལྷག་བསམ་འདི་མི་འདས། ང་རྫིག་པོ་བཟོ་ཡ་ཆེད་དུ་ངས་འདི་ལྷག་བསམ་ག་རེ་དགོས་འདུག་བཙུགས་རྒྱུ་མ་རེད། ད་ང་ཚོ་སྤྱི་པའི་གི་ལས་ཀ་བྱས་ན་སྤྱི་པ་ཁོ་རང་རྦད་དེ་སྤུ་གུ་ཆུང་ཆུང་ད་རེས་སྐྱེས་ནས་བཟུང་བ་རྦད་དེ་སྤོ་ལགས་མ་ཤི་བར་དུ་ང་ཚོ་ལ་འགན་ཡོད་རེད། རེད་བ། Then we have to take that responsibility. རེད་བ། ག་དུས་ནས་laid back མི་འདི་ག་དུས་ནས་རྒྱབ་དེ་ང་ཆབ་སྲིད་ལ་དོ་སྣང་མེད། ང་དོ་སྣང་མེད། ང་ཤེས་ཀྱི་མེད། ང་འདི་ལབ་ཀྱི་དུས་ཚོད་ཡལ་ཚར་རེད་ལབ་དགོས། ད་དོན་ཡས་ཀྱི་དུས་ཚོད་རེད་ཤག་ལབ་དགོས་རེད་བ། ད་ད་ལོ་མང་པོ་ཞེ་པོ་ཅིག་ད་རིང་རྒྱལ་བ་རིན་པོ་ཆེ་ཁོང་གིས་ཁོང་ལ་མཚན་སྨད་ཞུ་ཡོང་དུས་ད་མི་མང་ཚང་མ་ཨི་མོ་ཤ་ནལ་ཆགས་བྱས་མང་པོ་ཞེ་པོ་ཅིག་ཐོན་གྱི་འདུག་བ། ཐོན་གྱི་འདུག་བ། ཐོན་དུས་ད་ཡུ་ཊུབ་ཏུ་མང་པོ་ཞེ་པོ་ཅིག་ལྟ་ཡ་འདུག་བ་ཡ། རྒྱ་གར་ལ་ལབ་རྒྱ་གར་གྱི་ཕིཌ་བེག་སྤྲད་དེ་བྱས་དུས་བོད་དོན་ཐོག་ལ་འདི་ག་ས་མང་པོ་ཞེ་པོ་ཅིག་སྟོན་གྱི་འདུག་བ། སྟོན་དུས་འདི་ཡག་པོ་ཞེ་པོ་ཅིག་རེད་བ། འདི་ཡག་པོ་ཞེ་པོ་ཅིག་རེད་བ། དེ་ཡིན་དུས་ད་མ་འོངས་པ་ལ་ད་after་2་weeks བདུན་ཕྲག་གཉིས་རྗེས་ལ། བདུན་ཕྲག་ལྔ་རྗེས་ལ། བདུན་ཕྲག་10་རྗེས་ལ། ད་ལྟ་ཡོད་པ་ནང་བཞིན་གྱི་གནས་ཀྱི་རེད་པས་ལབ་ཀྱི་བ། གནས་ཀྱི་རེད་པས་ལབ་ཀྱི་ཡོད་རེད། འདི་གལ་ཆེན་པོ་ཞེ་པོ་རེད་ད་དེ། ག་ཅི་ཟེར་ན་ང་ཚོ་མུ་མཐུད་ནས་འགྲོ་དགོས་རེད་བ། མུ་མཐུད་ནས་འགྲོ་དགོས་རེད། ང་འདི་སེམས་ཁྲལ་འདྲ་བོ་ཅིག་སླེབས་ཀྱི་འདུག་དགའ་ཡི་དགའ་གི་འདུག་ད་རིང་མི་མང་པོ་ཞེ་པོ་ཅིག་ཡུ་ཊུབ་བཟོས་ནས་ཨ་འདྲ་ཕྱི་ལོགས་ལ་ཐོན་ནས་ཨ་འདྲ་སོ་སོ་སོ་དང་བླངས་བྱས་ནས་དངོས་གནས་ཀོ་མེན་ཊི་འདི་ཚོ་སྤྲད་ནས་ཨ་འདྲ་ཞེ་པོ་ཅིག་ཐོན་གྱི་འདུག་བ། ད་འདི་མུ་མཐུད་ནས་ད་ང་ཚོ་བོད་པའི་གི་འཐབ་རྩོད་ཅིག་ག་ས་རང་དབང་རང་བཙན་ག་རེ་ནས་ཅིག་ག་ས་བདེན་མཐའ་མ་གསལ་བར་དུ་མུ་མཐུད་ནས་བྱེད་དགོས་རེད་བ། འདི་བྱེད་ཡ་ལ་ང་ཚོ་ཚང་མས་ཀྱི་བྱེད་ཀྱི་རེད་པས་ལབ་ཅིག་སེམས་ཁྲལ་ར་སི་འདུག་བ། བོད་པ་དེ་ཚོ་ཧོབ་ཏག་ཧོ་ཀྱག་ལངས་ཀྱི་རེད། དེ་རྗེས་ལ་འཇམ་ཏིང་ཏིང་གི་རེད་ད། ད་རྒྱལ་བ་རིན་པོ་ཆེ་ཁོང་གིས་བཀའ་སློབ་མང་པོ་གནང་ཚར་རེད། ང་རང་ཡིན་ན་ཉམས་མྱོང་ད་ག་རང་བསགས་སོང་། གནད་འགག་ཆེ་ཆེ་ཆེ་དེ་ཚོ་ལ་མི་འདི་ང་ཚོ་ལན་རྒྱག་ཡ་ལ་རྗེས་ལུས་ཞེ་པོ་ཅིག་ཐེབས་ཀྱི་འདུག་བ། ང་པར་སོ་ནལ་ཁོ་རང་ཡིན། སྔོན་མ་2008ཀྱི་ཨོ་ལིམ་པིག་སྐབས་ལ་རེད་བ། གནས་ཚུལ་གནད་འགག་ཆེ་ཆེ་ཆེ་དེ་ཚོ་ངས་དངོས་གནས་ཁོ་རང་ཁོ་རང་ཐབས་ཤེས་བྱས་བྱས་སོ་ཤལ་མི་ཌི་ཡ་ལ་བླུགས་ཡོང་དུས་རེད་བ། ཁོ་རང་ཚུགས་ཀྱི་མི་འདུག་བ། ཡ་མེད་བཏང་ནས་རྦད་དེ་འཇམ་ཐིང་བསྡད་འདྲ་བོ་ཅིག་ཡོད་བ། བོད་པའི་སྤྱི་ཚོགས་ནང་ལ་འདི་འདྲ་འདུག་བ། འཇམ་ཐིང་དེ་ཁ་ཆེན་ཟེར་ན་ཨེག་ཤན་ཅིག་རེད་བ། དེ་ག་ཚོད་རྙོག་དྲ་ཅིག་བྱུང་ཡིན་འདི་ལ་ང་རང་ཚོ་གི་ལམ་སང་དག་ལན་ལམ་སང་ལམ་སང་སྤྲད་དགོས་ཡ་ཆེ་གོ་རེད་བ། འདི་ང་ཚོ་ཆགས་ཀྱི་མི་འདུག་བ། ང་ཚོ་སྤྲད་ཐུབ་ཀྱི་མི་འདུག་བ། སྤྲད་ཐུབ་ཀྱི་མི་འདུག་བ། ང་ཚོ་ཕྱི་མི་གིས་ད་ག་རང་ལབ་དགོས་རེད་ད། ད་ཨི་མོ་ཤ་ནལ་སྐད་རྒྱག་བྱས་མ་གཞི་འདི་གི་འབྲས་བུ་ག་ཚོད་སྨིན་གྱི་འདུག་འདི་འདྲ་ཅིག་བྱས་སོང་ན་རེད་བ། འདི་གི་ཨི་ཧྥེག་ཊིབ་ག་ཚོད་ཏོག་མི་འདུག་ལབ་ཅིག་འདི་ང་ཚོ་ཞིབ་འཇུག་བྱེད་དགོས་དེ་དཔེ་གལ་ཆེན་པོ་རེད་འདུག་འདི་འདྲ་མ་བྱེད་པར་བྱས་ན་ང་ཚོ་མི་འབོར་ཉུང་ཉུང་རེད་བ། མི་འབོར་ཉུང་ཉུང་ཞེ་པོ་ཅིག་རེད། སྐད་འབོད་གཅིག་པོ་རྒྱག་ན་འགྲིག་གི་མ་རེད་བ། སྐད་འབོད་འདི་ལ་སྐད་འབོད་ཅིག་བརྒྱབ་བྱས་འདི་ལ་པབ་ལི་སི་ཊི་ག་ཚོད་ཆགས་ཀྱི་འདུག་ལབ་ཅིག་ཡོད་རེད་བ། ཨོ་ཁེ། སྐད་འབོད་རྒྱག་ལས་རེད། པབ་ལི་སི་ཊི་ག་ཚོད་ཆགས་ཀྱི་འདུག་ལབ་ཅིག་ཡོད་རེད་བ། ང་ཚོ་གི་རྣམ་འགྱུར་ཅིག་ཡོད་རེད་བ། འཛམ་བུ་གླིང་ལ་ཁྱབ་ཡག་གི་ང་ཚོ་ལས་ཀ་ག་རེ་བྱེད་དགོས་འདུག་ལབ་ཡ་དེ་འདི་ཨེག་སི་ཊི་རིམ་ལི་ཨིམ་པོར་ཊེན་ཊི་རེད་ཤག་བོད་པ་དེ་ཚོ་སྐད་འབོད་རྒྱག་ཤོག་སྐད་འབོད་རྒྱག་ཤོག་སྐད་འབོད་རྒྱག་རེད་བ། དེ་གི་པབ་ལི་སི་ཊི་ག་ཚོད་ཆགས་ཀྱི་འདུག་ལབ་ཅིག་ཡོད་རེད་བ། འོ་དེ་ང་ཚོ་དེ་ག་ས་བགྲོ་གླེང་བྱེད་དགོས་ཡ་ད། པབ་ལི་སི་ཊི་ག་འདྲ་བྱེད་དགོས་ད། པབ་ལི་སི་ཊི་བྱེད་ཡ་ལ་ང་རང་ཚོ་གི་ཆ་རྐྱེན་ག་རེ་ག་རེ་དགོས་ད་ལབ་ཅིག་ཡོད་རེད་བ། དེ་འདྲའི་ཐོག་ནས་ང་ཚོ་ཞིབ་འཇུག་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་འདུག་བ། འདི་འདྲའི་མེད་པ་རྐྱེན་གྱིས་ང་ཚོ་སྐད་འབོད་གཅིག་པུ་རྒྱག་བྱས་རེད་མ་གཞི་ཡོད་མ་རེད། འཛམ་བུ་གླིང་ལ་ཤུགས་ཆེན་པོ་ཞེ་པོ་ཅིག་ག་ས་ཁྱབ་བསྒྲགས་མ་ཆགས་དུས་ང་ཚོ་གི་རྣམ་འགྱུར་དེ་མི་འདྲ། འདི་ག་ས་མེན་སི་ཊ੍་རིམ་མི་ཌི་ཡ་ལ་མ་སླེབས་བར་དུ་རེད་བ། ཨ་ནི་དཀའ་ངལ་འཕྲད་ཀྱི་འདུག་བ། དཀའ་ངལ་འཕྲད་ཀྱི་འདུག་ང་ཚོ་འདི་ག་ས་རྨོ་ལགས་སྡེ་པ་གཞུང་ལ་ལོ་དགུ་འཕྲོད་པ་ནང་བཞིན་འཕྲོད་རེད་ཟེར་ལབ་ཀྱི་བ། རྨོ་ལགས་ཀྱིས་སྡེ་པ་གཞུང་ལ་ལོ་དགུ་འཕྲོད་འདུག་བ། འཕྲོད་ཡོང་དུས་སྡེ་པ་གཞུང་གིས་ཧ་གོ་གི་མ་རེད། རྨོ་ལགས་དེ་རྦད་དེ་སྡེ་པ་གཞུང་མཉམ་དུ་འཕྲོད་བྱས་ལོ་དགུ་འཕྲོད་བྱས་རྗེས་ལ་ག་རེ་ཟ་ཧར་ཕེལ་ཆགས་ནས་ཤི་རེད་ཟེར་ལབ་ཀྱི་བ། དེ་ཡིན་དུས་ང་ཚོའི་གི་ད་ལྟ་གི་དུས་ཚོད་འདི་ལ་རེད་བ། ང་ཚོ་མི་འབོར་ཉུང་ཉུང་ཞིག་རེད་བ། Our population is very small. ཁོང་ཚོ་དཔེ་ཉུང་ཉུང་རེད། Very tiny. བ། དེ་ཡིན་དུས་ང་ཚོ་མི་སྤྱང་པོ་ཡོད་རེད་ཟེར་ན་100%ཐམ་པ་སྤྱང་པོ་ཡོད་རེད། ང་རྒྱལ་ཡོད་རེད་ཟེར་ན་ང་རྒྱལ་ཡོད་རེད། སེམས་ཤུགས་ཡོད་རེད་ཟེར་ན་ཡོད་རེད། ཤུགས་ཡོད་རེད་ཟེར་ན་ཡོད་རེད་ང་ཚོ། རེད་བ། ད་འདི་ངས་དམག་མི་བསྡད་པའི་སྐབས་ལ་མཐོང་ཚར་ད། ང་ཚོ་འདི་གི་བོད་པ་ཅིག་ཡོད་རེད་བ། དེ་འདྲས་ལྟ་དུས་གཟུགས་པོ་ཆུང་ཆུང་ནག་རིལ་རིལ། ཏིག་ལེ་འདྲ་བོ་དང་རྡོག་རྡོག་འདྲ་བོ་དང་རྐྱང་རྐྱང་ཡོད་རེད་བ། རི་དཀྱིལ་ལ་རེད་བ། ང་ཚོ་ང་ཡིན་ལ་ངེད་ཚོ་རྒྱ་གར་གྱི་special force, special group ལབ་ཡ་ཡོད་རེད། ཁོང་ཚོ་ཡོད་ནས་མེད་ནས་ད་ཊེ་ནིང་ཡ་ཡོད་སྤྲད་རྒྱུ། མི་རྫིག་པོ་དེ་འདྲ་རིང་པོ། ཚང་མ་6་ཕིཊ་སྒང་ལ་རྐྱང་རྐྱང་ཡོད་རྒྱུ། དེ་འདྲ་ལྟ་ཡོང་དུས་ཁོང་ཚོ་ཞེད་སྣང་ལངས་ཡ་དེ་འདྲ་ཡོད་རེད། དེ་ཚོ་ལ་ང་ཚོ་ཏག་ཏག་བཟོ་དགོས་རེད། བོད་པའི་དམག་མི་གིས། བོད་པའི་དམག་མི་ལ་དོ་གོ་སི་ཁོང་ཚོ་ནང་བཞིན་ཊེ་ནིང་སྤྲད་ཡོད་མ་རེད་ད། ཡོད་མ་རེད་ཡིན་གྱི། ཡིན་ནའི་ང་ཚོའི་གི་གཤིས་ཀ་ཅིག་ཡོད་རེད་བ། ང་ཚོ་གི་གོམས་གཤིས་བྱས། ང་ཚོ་གཅིག་ག་རེ་ཟེར་ང་རྒྱལ་བྱས་རེད་བ། ང་ཚོ་གི་ལོ་ཡལ་བྱས་རེད་བ། ང་ཚོ་དཔེ་དེ་རེད། དྲང་པོ་ཡོད་རེད། ང་ཚོ་དྲང་པོ་ཞུ་ཡོད་རེད། ང་ཚོ་བོད་པ་གཅིག་བྱས་སོང་ན། སེམས་པ་རྣམ་དག་བྱས་སོང་ན་རེད་བ། ཡག་སྐྱོ་མ་སྐྱོ་བྱེད་ཀྱི་མ་རེད། པེ་ཤ་ཏིས་རག་སོང་ན་འདི་རྐུབ་ལ་འགྲོ་ངེས་འདི་འདྲ་བྱེད་ཀྱི་མ་རེད། དེང་སང་ཡང་འདི་འདྲ་ཆགས་ཀྱི་འདུག་མི་རྒན་པ་དེ་ཚོ་གི་སྐབས་ལ་མི་རྒན་པ་དེ་ཚོ་སེམས་པ་རྣམ་དག་རེད་ཤག་ད་ལྟ་ང་ཚོ་ཇེ་ནེ་རེ་ཤན་བྱས། ང་ཚོ་སྒང་གི་ཇེ་ནེ་རེ་ཤན་བྱས། འདིའི་བར་ལ་ཇེ་ནེ་རེ་ཤན་ག་ལེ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 ་ང་ཚོ་སྡུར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 ་འགྲོ་གི་འདུག་སྡུར་སྡུར་འགྲོ་གི་འདུག་ང་ཚོ། ཡ་ཡོད་སྡུག་ཅག་ཆགས་ཀྱི་འདུག་ང་ཚོ། ཁྲམ་པ། མ་བིན་བཤད་མཁན། རྐུ་མ་རྒྱག་མཁན། ཨ་ནི་གཞུང་ལ་ཨ་ནི་རྦད་དེ་མེད་པ་དེ་ལ་རེད་ལབ་འདུག་ཉི་མ། མི་རྒན་པ་དེ་ཚོ་ལྟ་དང་ཁོང་ཚོ་རྒྱལ་བ་རིན་པོ་ཆེ་ག་རེ་གསུང་རྒྱུ་དེ་འདི་ཁོ་རང་ལམ་ལ་འགྲོ་ཤག་ཤག་རེད། མ་གཞི་ཁོང་ཚོ་ཤིང་ནས་མ་ཤིང་ནས་མི་འདི་སོ་ཤལ་མི་ཌི་ཡ་ཡོད་མ་རེད། ཕེ་སི་བུག་ཡོད་མ་རེད། ག་གི་ཡོད་མ་རེད། དེ་ཡིན་ནས་སེམས་པ་རྣམ་དག་རེད་དོ། ད་ང་རང་ཚོ་རྦད་དེ་ཁོ་རང་སློབ་སྦྱོང་ག་ལ་གང་འཚམ་རག་དེ་ང་ཚོ་སྡུག་རུས་ཉིན་མཚན་ཆགས་ཀྱི་འདུག་ལོ་ཡལ་མི་འདུག་དེ་ཡིན་དུས་རེད་བ། ད་འདི་ང་རང་ཚོ་པྲོ་ཊེག་བྱས་དེ་དཔེ་གལ་ཆེན་པོ་རེད། ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད་ད། དེ་ཡིན་དུས་ང་ཚོ་མི་མང་ཚང་མས་ཀྱི་མི་འདི་ད་སྔོན་མ་གི་ལེ་གེ་སི། མི་རྒན་པ་དེ་ཚོ་གི་ལེ་གེ་སི་རེད་བ། ང་ཚོ་མི་རྒན་པ་དེ་ཚོ་གི་དྲིན་ཆེན་ཕ་མ་པཱ་ལགས་ཨ་མ་ལགས་སྤོ་བོ་རྨོ་མོ་ཚང་མས་ཀྱི་བཀའ་དྲིན་དེ་ལ་ང་ཚོ་ཧྲ་ཏག་ཏག་ཆགས་ཡོད་རེད་བ། ཁོང་ཚོ་དྲང་པོ་དྲང་བཞག་བྱས་ཡོད་དུས་ཁོང་ཚོས་ཀྱི་གཤིས་ཀ་དེ་ང་ཚོ་དགོས་ཡ་དེ་དེ་ག་ས་ཁྲིད་ཡོང་ཡ་དེ་དཔེ་གལ་ཆེན་པོ་རེད། སེམས་པ་རྣམ་དག་བྱེད་ཡ་ཅིག་ཡོད་བ། དམག་སྒར་དུ་བ། ང་ཚོ་དམག་སྒར་དུ་བ་དང་པོ་དང་པོ་སླེབས་ཡོང་དུས་བ། ཉི་མ་མི་དམག་མི་རྙིང་པ་དེ་ཚོ་གི་རེད་བ། འདི་ག་ས་རེང་ཡོད་ར། རེང་ སོ་སོ་ལ་གོ་གནས་སྤྲད་ཀྱི་རེད་བ། རེང་མི་དགོས་ཟེར་ནས་དེ་ཡོད་དགོས་རེད་ལབ་ཀྱི་འདུག་བ། मुझे रैंक नहीं चाहिए, मुझे ट्रेनिंग दे दो। ཉི་མ་དེ་ག་ས་དམག་མི་རྙིང་པ་དེ་ཚོ་གིས། ང་ལ་གོ་གནས་མི་དགོས། ང་ལ་སློབ་སྦྱོང་སྤྲད་རོགས་བྱེད། ང་ལ་ཊེ་ནིང་སྤྲད་རོགས་བྱེད། ང་དམག་རྒྱག་ག་འགྲོ་ཡིན། རྒྱ་ནག་གུང་ཁྲན་མཉམ་དུ། ཁོང་ཚོ་གི་བསམ་བློ་བཏང་སྟངས་ལྟ་དང་། ང་འདི་འདྲའི་འོག་ལ་འཚར་ལོངས་བྱེད་ཀྱི་ཡོད་རེད་བ། དྲིན་ཆེན་ཕ་མ་ཡག་པོ་བྱས། དགེ་རྒན་ཡག་པོ་བྱས། ཨ་ནི་འདི་འདྲའི་མི་འདི་ཚོ་མཉམ་དུ་ང་འདི་ག་ས་ཆུང་ཆུང་ཁོ་རང་ནས་མི་འདི་ཚོ་མཉམ་དུ་དངོས་གནས་ཁོ་རང་ག་ས་ཁོང་ཚོ་གི་སི་ཊོ་རི་ཉན་འདྲ་པོ་དང་། ང་སྔོན་མ་ཆུང་ཆུང་ལ་སྒྲུང་ཉན་ཡ་དགའ་པོ་ཞེ་པོ་ཅིག་ཡོད། འདི་འདྲའི་མཉམ་དུ་འགྲམ་ལ་བསྡད་བྱས་ཉན་བསྡད་ཡ་ཅིག་དཔེ་དགའ་པོ་ཡོད། འདི་འདྲའི་གི་ག་ས་བག་ཆགས་དེ་གི། ཨ་ནི་ད་ལྟ་ང་འཇོན་ནས་མ་འཇོན་ན་ཅིག་བཤད་བསྡད་ཀྱི་འདུག་ཨ། འདི་རེད་ད། ལས་ཀ་མང་པོ་བྱས་ཚར། ཁ་ཤས་ཨ་རོ་འདི་སྐྱག་པ་བཙོང་མཁན་འདྲ་པོ། ཁ་ཤས་མི་ཐེབས་ཆག་དེ་འདྲ་ཡོད་རེད་བ། ཁྱོད་ག་རེ་བྱས་བཞག་ཡོད་ལབ་ཀྱི་འདུག་ཨ། ངས་ག་རེ་བྱས་ཡོད་པ་དེ་ཁྱོད་རང་བཤད་ནས་ག་རེ་བྱེད་དགོས་རེད། ཁྱོད་རང་བྱམས་སྡུག་འདྲ་པོ་འདུག་བ། ཁྱོད་རང་འདྲ་པོ་ལ་ང་འགྲེལ་བཤད་ག་ཅིག་རྒྱག་དགོས་རེད། འགྲེལ་བཤད་རྒྱག་ས་དེ་ལ་ངས་ཏག་ཏག་རྒྱག་གི་རེད། ཁྱོད་འགྲེལ་བཤད་རྒྱག་ས་དེ་ལ་མི་འདས། ཁྱོད་ག་རེ་བྱས་བཞག་ཡོད་ལབ་ནི། ངས་འདི་འདི་འདི་བྱས་ཡོད། ངས་འདི་འདི་འདི་བྱས་ཡོད། ངས་འདི་འདི་བྱས་ཡོད་ལབ་དེ་གང་ཟག་སྟོན་གི་རེད་དེ། དེ་ཁ་ཤས་དེ་བ། དེ་ག་ས་སྤང་ཤང་འདྲ་བོ་དེ་འདུག་བ། དེ་ང་ཚོ་ཡུལ་དེ་ག་ས་ཕེ་སི་བུག་ལའིབ་ལ་ཡོང་གི་འདུག་བ། དེ་ཚོ་ཁྱོད་ག་རེ་བྱས་བཞག་ལབ་དེ། ཁྱོད་མི་གོབ་ཏོ། མི་ཐེབས་ཆག་མི་དངོས་གནས་ཁོ་རང་ཁྲམ་པ་མ་བིན་ཤེས་མཁན་ཅིག་ག་ས་ཁྱེད་རང་འདྲ་བོ་ལ་ང་འདི་འདི་བྱས་ཡོད་ག་ཅིག་ལབ་དགོས་རེད། མི་གད་སྙིགས་སོར་ཅིག་ལ་རོ། ངས་ཀྱི་ངའི་ལས་ཀ་འདི་བྱེད། ཁྱོད་ལ་ག་རེ་ཅིག་ལབ་དགོས་རེད། ཁྱེད་རང་ལ་ངས་གུས་ཞབས་ཁོ་ར་མེད། ཁྱོད་རང་འདྲ་བོ་དེ་ངས་སྐྱག་པ་གྲལ་ལ་བརྩི་དགོས་མ་རེད། ད་ང་མི་འདི་ག་ས་གནད་འགག་ཆེ་འདྲ་བོ་ད། ཨ་ནི་འདི་ག་ས་འབོར་ཆེ་ཞེ་པོ་བཤད་སོང་ན། ཨ་ནི་ངས་འགྲེལ་བཤད་རྒྱག་གི་རོ། ལྷག་བསམ་གྱིས་འདི་བྱས་ཡོད་ད། འདི་བྱས་ཡོད་ད། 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 ཨ་ནི་ངས་བཤད་གི་རེད་ད་འདི་ཚོ། དེ་སྐྱག་པའི་འབུ་དེ་ཚོ་ཁ་ཤས་ལ་ཁྱོད་ག་རེ་བྱས་ཤག་ལབ་ཀྱི་འདུག་ཨ་རོ་ཁ་ཤས་ཀྱིས། ཁྱོད་འདྲ་བོ་གི་མི་གོབ་ཏོ་དེ་ཚོ་ལ་ག་རེ་ལབ་དགོས་རེད་ད། ག་ཅིག་ལབ་དགོས་རེད། ང་འདི་བྱས་ག་ཅིག་ལབ་དགོས་རེད། ལབ་དགོས་ཡ་ཆགས་ཀྱི་ཡོད་མ་རེད། མི་ཁོ་ར་དང་པོ་དྲི་བ་དྲི་མཁན་ཁོ་ར་གད་སྙིགས་སོར་ཅིག་ཁོ་གི་དཔེ་ཅིག་བལྟས་སོང་ན་ནི་ཁོ་གད་སྙིགས་གད་སྙིགས་གད་རྐྱང་རེད་ད་ཁོ། ཁོ་ལ་འགྲེལ་བཤད་རྒྱག་དགོས་ཡ་མི་འདུག་ཨ། ཨ་རོ་ལབ་ན་གྲོགས་པོ་ལབ་དགོས་པ་རེད། ཝེ་བསོད་ནམས་བཀྲ་ཤིས་ལྐུགས་པ། ཨ་རོ་ལབ་སོང་ན་གྲོགས་པོ་ལབ་དགོས་པ་རེད། ཨ་རོ་ལབ་སོང་ན་ཚང་མ་ཁམས་པ་ལབ་དགོས་པ་མ་རེད། ཨ་རོ་ལབ་སོང་ན་གྲོགས་པོ་ལབ་དགོས་པ་རེད། དེ་ཡིན་དུས་ང་ཚོ་བོད་པའི་སྤྱི་ཚོགས་འདི་རུ་བ་ད་བསམ་བློ་བཏང་དགོས་ཡ་གི་དུས་ཚོད་རེད་ཤག་བསམ་གི་འདུག་རུ་བ། ད་ངས་ཀྱི་རྦད་དེ་ཨབ་གྲེཌ་མ་བྱས་ན་རུ་བ། སྤྱི་ཚོགས་ཨབ་གྲེཌ་མ་བྱས་ན་རུ་བ་འགྲིག་གི་མི་འདུག་ངས་བསམ་ཚར། ད་སྔོན་མ་ནས་དང་པོ་ལྷག་བསམ་ཁ་རུ་ཁ་ཐུག་མ་བྱེད་གོང་ནས། ལྷག་བསམ་ཁ་རུ་ཁ་ཐུག་ད་ལོ་མང་པོ་ཞེ་པོ་ཅིག་འགྲོ་ཚར་རུ་བ། འགོ་མ་བཙུགས་གོང་ནས་རུ་བ། ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ད་ཅིག་མ་བཤད་ན་འགྲིག་གི་མི་འདུག་ལབ་ཀྱི་ཡོད་རེད་བ། སྤྱི་ཚོགས་འདི་དཔེ་རྩ་མེད་འགྲོ་ས་རེད། ལོ་10་15་ནང་ལོགས་ལ་གཟབ་གཟབ་མ་བྱས་ན། ད་བཤད་དགོས་འདུག་ལབ་བྱས་རེད་བ། ད་འཇོན་གྱི་ཡོད་ན་ཡི་འདྲ། འཇོན་གྱི་མེད་ན་ཡི་འདྲ། ད་བཤད་ཀྱི་དུས་ཚོད་རེད་ཤག་ལབ་བྱས། ད་སྤྱི་ཚོགས་དཔེ་འཕྲོ་བརླག་འགྲོ་ས་རེད་བསམ་བྱས་རེད་བ། ཨ་ནི་བཤད་རྒྱུ་རེད་ད། དེ་བས་ནི་ད་ལྟ་བར་དུ་དཔེ་ཁོ་ན། ལས་ཀ་མང་པོ་བྱས་ཚར་རེད། བཤད་ཀྱི་ཡོད་རེད། ཁ་གཏད་བཅག་གི་ཡོད་རེད། གང་ཅི་སྤྱི་ཚོགས་ནང་ལ་མེ་འབར་གྱི་འདུག་ན་མེ་འབར་གྱི་འདུག་ལབ་མཁན་ཅིག་དགོས་འདུག་བ་ཡ། མེ་འབར་བསྡད་ཡོད་ན་མེ་འབར་གྱི་འདུག་ལབ་མཁན་ཅིག་དགོས་འདུག་བ། དེ་མེད་ན་མེ་འབར་ཡོད་ནའི་གད་མོ་ཤོར་བསྡད་པ་ཞིག་ན་དེ་ཁང་པ་ཏག་ཏག་ཆགས་ཀྱི་རེད་བ་ཡ། ཨ་ནི་ཀི་རི་ཊི་ཀལ་ཐིང་ཀར་དགོས་རེད་བ། བསམ་བློ་རྒྱ་ཆེན་པོ་བཏང་ཐུབ་མཁན་ཅིག་ཡོད་རེད་བ། གཅིག་གིས་བསམ་བློ་ད་ག་རང་བཏང་གི་ཡོད་ན་རོ། འོ་དེ་རྐུབ་ཁ་རང་འགྲོ་མཁན་དེ་ལྐུགས་པ་རེད་བ་དེ། ང་ཚོ་ནང་པའི་ལྟ་གྲུབ་དེ་དེ་འདྲ་མ་རེད་བ། ང་ཚོ་ཀི་རི་ཊི་ཀལ་ཐིང་ཀར་གཅིག་ཡོད་རེད་དེ། བསམ་བློ་དེ་མི་ལྡན། གཅིག་ག་ས། བོད་པ་ཁ་ཤས་ཀྱིས་འདི་བྱེད་དགོས་མ་རེད། འདི་བྱས་ན་དཔེ་བསགས་ཀྱི་རེད། འདི་བྱེད་རྒྱུ་ཡོད་མ་རེད། འོ་དེ་ལབ་མཁན་དེ་རེད་བ། དེ་ཚོ་གིས་སྤྱི་ཚོགས་ཡར་རྒྱས་ཁྱོན་བཏང་མ་རེད། བཤད་ལབ་དགོས་བཤད། Keep talking. ཁྱེད་རང་བྱེད་འདོད་ཡོད་པའི་བྱེད་ཤོག་ལབ་སོང་ན་ཁོ་ནོར་འཁྲུལ་བྱེད་ཀྱི་རེད། ནོར་འཁྲུལ་བྱེད་ཀྱི་བྱེད་ཀྱི་ཡར་རྒྱས་བཏང་གི་རེད་བ། That is འོ་དེ་དཔེ་གནད་འགག་ཆེན་པོ་རེད་ད། སྤྱི་ཚོགས་ཡར་རྒྱས་བཏང་ཡ་ཡིན་ན། སྤྱི་ཚོགས་ཡར་རྒྱས་བཏང་ཡ་ཡིན་ན་རེད་བ། ཚང་མ་ལ་བྱེད་ཐུབ་ཀྱི་རེད་ལབ་དགོས་རེད་ད། ཚང་མས་ཀྱིས་བྱེད་ཐུབ་ཀྱི་རེད། འཇོན་གྱི་རེད། བྱེད་ཤོག་ལབ་ཞུ་བ། You can do it ལབ་དུས། ངས་ད་ཚང་མ་ལ་སེམས་ཤུགས་སྤར་ཁྱེད་བྱེད་ཐུབ་ཀྱི་རེད། ང་འདྲ་པོ་གིས་བྱེད་ཐུབ་ཀྱི་འདུག་ཁྱེད་རང་ད་དཀོན་མཆོག་ང་ལས་ཡག་ག་འདུག་བསམ་བློ་བཏང་དང་ཡག་ག་འདུག་ཁྱེད་རང་བྱེད་ཤོག་ལབ་ཀྱི་ཡོད་ངས། I never ever མི་དེ། Discourage any Tibetan. བོད་པ་གོ་བ་ལས་ཀ་བྱེད་ས་ལ་ཐུག་སོང་ནས་ཨོ་ཡ་ཁྱེད་རང་བྱེད་ཐུབ་ཀྱི་རེད་ད། ཡར་འགྲོ་ཐུབ་ཀྱི་རེད་ད། ཁྱེད་རང་ཀུན་སྤྱོད་ཡ་འདི་ག་ས་མེ་ནེ་ཇར་བྱེད་ཀྱི་འཇོན་ཐང་དེ་ཡོད་རེད་ད། འཇོན་གྱི་རེད་ད། ས་ཆ་ཆུང་ཆུང་ལ་དཔེ་དུ་ཁུག་ཀྱོག་ནང་ལ་ལས་ཀ་ཆུང་ཆུང་ཅིག་ལ་ཐོམ་ནས་མ་བསྡད་ཡ་ཟེར་ལབ་དགོས་ཡོད། ག་དུས་ནས་བོད་པ་སུ་མཐོང་ཟེར་ནས་ག་ཅིན་ཟེར་ན། I know that we have མི་འདི་འདི་ཀེ་པེ་སི་ཊི་དེ་ཡོད་རེད། ང་ཚོ་ལ་ཨ་བི་ལི་ཊི་ཅིག་ཡོད་རེད། ང་ཚོ་འཇོན་ཐང་ཅིག་ཡོད་རེད་དེ། དབུགས་མི་འདུག་ཨ། ཅིག་པུ་ཤི་བྱས་ཅིག་ཡོད་རེད་དབུགས་དེ། ཨེ་ནར་ཇི་མི་འདུག་ཨ་ཞེད་ནས། ག་ཅིན་ཟེར་ན་སྤྱི་ཚོགས་ནང་ལ་བྱས་ཆོག་གི་མ་རེད། བྱས་ཆོག་གི་མ་རེད། འདི་བྱས་སོང་ན་དཔེ་བསགས་ཀྱི་རེད། འདི་བྱས་སོང་ན་འདི་ཆགས་ཀྱི་རེད། གཉིས་ཆགས་ཀྱི་རེད། གསུམ་ཆགས་ཀྱི་རེད། བཞི་ཆགས་ཀྱི་རེད་ལབ་ལབ་ལབ་ཡིན་གྱི། ང་ཚོའི་གི་ཇེ་ནེ་རེ་ཤན་དང་ང་ཚོ་སྒང་གི་ཇེ་ནེ་རེ་ཤན་དང་ཝལ་ཇེ་ནེ་རེ་ཤན་དེ་ཚོ་རུ་བ་དེ་འདྲ་ལེམ་ལེམ་ཉིད་ཀྱི་རུ་བ་དྲན་པ་དོར་ཡོད་ན་ཞིག་ཆགས་འདུག་བ། ད་སྒེར་གྱི་ཐོག་ནས་མི་དེ་ལ་ཉམས་མྱོང་དང་སློབ་སྦྱོང་དང་དེ་བསམ་བློ་བཏང་ན་ལྟ་བར་བྱས་ན་མི་དེ་ཚོ་དཀོན་མཆོག་གསུམ་དེ་ད་ཞེ་པོ་བྱས་ཐུབ་ས་རེད་བསམ་བསམ་ཅིག་ཡོད་རེད་དེ། ཡིན་ནའི་འདི་མི་རིགས་གཞན་པ་མཉམ་དུ་འདྲེས་ཡོང་དུས་བློ་ཁོག་ཧོར་མི་འདུག་ཨ། མི་རིགས་གཞན་པ་མཉམ་དུ་སླེབས་ཡོང་དུས་འདར་ནས་བསྡད་ཀྱི་འདུག་ཨ། ང་འདི་བཤད་ག་བྱེད་དུ་དཔེ་བསགས་ཀྱི་རེད་ལབ་ཅིག་དངངས་སྐྲག་སྐྱེས་བསྡད་ཀྱི་འདུག་དེ་ཡོང་དུས་ད་དུས་ཚོད་ཡལ་ཚར་རེད་ད། It's time to step forward. རེད་བ། ད་ང་ཚོ་འདི་ཡིན་དུས་ད་རིང་ང་ཁྱེད་རང་ཚོ་ལ་འདི་ལའིབ་བྱེད་པ་རྒྱུ་མཚན་དེ་ད་ལྟ་ད་ཡུ་ཊུབ་པར་མང་པོ་ཐོན་གྱི་འདུག་བ། ད་ག་ཚོད་བར་དུ་གནས་ཀྱི་རེད་ཟེར་ལབ་དུས་ང་འདི་སེམས་ཁྲལ་ར་ཞིག་འདུག་ད་ལྟ་རྒྱལ་བ་རིན་པོ་ཆེ་ཁོང་གི་ཊོ་ཕིག་ཅིག་ཡོད་རེད་བ། ཁོང་གིས་ད་འདི་ཐོག་ལ་བཤད་བསྡད་ཀྱི་ཡོད་རེད་བ། འདི་ལ་མང་པོ་གནས་ཚུལ་ཅིག་ཡོད་རེད་བ། འདི་རྗེས་རྗེས་རྗེས་ལ་ཡང་རྒྱལ་བ་རིན་པོ་ཆེ་ཁོང་གཅིག་པོ་གིས་བཤད་ན་འགྲིག་གི་མ་རེད་བ། ད་འདི་གནས་ཚུལ་དེ་ཡལ་འགྲོ་གི་རེད་བ། དེ་རྗེས་ལ་གཞན་པ་ཅིག་བྱེད་དགོས་རེད་བ། དེ་ཡིན་དུས་རེད་བ། ཡུ་ཊུབ་པར་དེ་ཚོ་ཀོན་ཊི་ནིའུ་ཊི་ག་ས་ཁོ་རང་ཚོ་གི་ད་ལྟ་ལས་ཀ་བྱེད་རྒྱུ་ནང་བཞིན་གྱི་བྱེད་ཀྱི་རེད་པས། མི་མང་དེ་ཚོ་གི་ད་ལྟ་དགག་པ་རྒྱག་རྒྱུ་ནང་བཞིན་རྒྱབ་རྒྱབ་ཀྱི་རེད་པས། བོད་དང་བོད་ཀྱི་རང་དབང་འཐབ་རྩོད་ཆེད་དུ། Shout out to ཨ་རྒྱ་ཡ། བྷའི་ཅུང་བྷུ་ཊི་ཡ། བྷའི་ཅུང་བྷུ་ཊི་ཡ་གི་བི་ཌི་ཡོ་དང་པོ་ཁོ་ན་མཐོང་སོང་། ད་ང་དེ་རོ་ངས་ཚང་མ་ལྟ་གོ་བར་ད་ཧའུ་དེ། I know everything. ཉི་མ་རེ་རེ་ལ་མི་དེ་སུས་ཀྱི་ཨབ་གྲེཌ་བྱེད་ད་ཡིན་ནའི་ངས་དེ་འདི་ག་ས་པོ་སི་བྱེད་ཀྱི་མེད། པོ་སི་བྱེད་མ་དགོས་ཡ་རྒྱུ་མཚན་དེ་ག་རེ་ཟེར་ན་རོ། Now like people should take responsibility and watch it. ཁྱེད་རང་ཚོ་གི་ཐབས་ཤེས་བྱས་ནས་ལྟ། ཁྱེད་རང་ཚོ་ལའིཀ་བྱེད། ཁྱེད་རང་ཚོ་འདི་བྱེད་ལབ་དགོས་རེད་ད་ངས། ཁྱེད་རང་ཚོ་གང་ཚོ་འགན་འཁྱེར་བྱས་བྱེད་ད་ལབ་དགོས་རེད། དེ་ཡིན་དུས་ངས་གཅིག་ཀྱང་བླུག་གི་མེད། The main thing is རྟ་དབང་དང་འདི་ག་ས་ལ་དྭགས་ཀྱི་འདི་ཚོ་འདུག་བ། ད་རིང་འདི་ལས་ཀ་དཔེ་ཤུགས་ཆེན་པོ་བྱས་སོང་ཁོང་ཚོ། ལས་ཀ་ཤུགས་ཆེན་པོ་སུ་བྱས་ཟེར་ན་ད་རིང་རེད་བ། ལ་དྭགས་ཀྱིས་བྱས། རྟ་དབང་། རྟ་དབང་དང་ལ་དྭགས་ཀྱི་དེ་ཚོ་གི་རོ་ལས་ཀ་ཡ་ཡུ་ཤུགས་ཆེན་པོ་བྱས་སོང་། ད་རིང་དངོས་གནས་དྲང་གནས་ཀྱི་ཁོ་རང་ཚོ་གི་འགན་ཅིག་ཡོད་རེད་བ། ཡ་ཡུ་འཁྱེར་ཐུབ་སོང་དངོས་གནས་དྲང་གནས། དེ་ཡིན་དུས་དངོས་གནས་དྲང་སེམས་པ་གཏིང་ལ་ཨ་ནི་དགའ་བསུ་ཡོད། ཨ་ནི་མོན་གྷོ་གི་ཀང་ག་ན་ཡོད་པ། ཀང་ག་ན་ལ་ཁོ་ཚོ་ཕར་འགྲོ་བྱས་བཤད་ཡ་ཅིག་ཡོད་རེད་བ། འདི་དཔེ་གལ་ཆེན་པོ་མཐོང་གི་འདུག་ཨ་ནི་ཊོ་རོན་ཊོ་ལ་དེ་རྒྱ་མི་གཞུང་ཚབ་རེད་ག་རེ། CNN་རེད་ག་གི་ནང་ལ་ཡང་དེ་མི་ཌི་ཡ་གི་གཅིག་ནང་ལ་འགྲོ་འདུག་བ། འགྲོ་བྱས་ང་ཚོ་འདི་བྱེད་ཀྱི་ཡོད་ཟེར་ལབ་ཅིག་ཡོད་རེད་བ། ཊོ་རོན་ཊོ་ལ་དེ་སྣང་བ་འགྲོ་བོ་བྱས་སོང་། དེ་ཨི་ཕེག་ཊིབ་བྱས་པ་རེད་བ། ཨ་ནི་མི་ནི་སོ་ཊ་གི་འཇིགས་མེད་ཨུ་རྒྱན། འཇིགས་མེད་ཨུ་རྒྱན་གྱི་སྐད་ཆ་བཤད་སྟངས་ཅིག་ཡོད་རེད། བི་ཌི་ཡོ་དེ་བྷའི་རལ་ཞེ་པོ་འགྲོ་སོང་བ། འདི་ག་ས་ཁོ་རང་དབྱིན་ཇི་སློབ་གྲྭ་ཀློག་རྒྱུ་རེད། འདི་ཀ་ལིམ་པོང་དབྱིན་ཇི་སློབ་གྲྭ་ཀློག་རྒྱུ་རེད་བ། ཨ་ནི་དབྱིན་ཇི་སློབ་གྲྭ་ཀློག་ཡོང་དུས་ཁོ་ཚོས་དབྱིན་ཇི་གི་ཐར་ཐར་རྒྱབ་ཐུབ་ཀྱི་རེད་བ། ང་ཚོ་བོད་གཞུང་སློབ་གྲྭ་ཀློག་རྒྱུ་རེད། ང་ཚོ་དབྱིན་ཇི་ཤེས་དགོས་པ་རེད་ཟེར་ན་ཤེས་དགོས་པ་རེད། ཡིན་ནའི་རྒྱབ་དུས་ག་རེ་ནས་དབྱིན་ཇི་ཕྲུ་གུ་དབྱིན་ཇི་སློབ་གྲྭ་ཀློག་རྒྱུ་ནང་བཞིན་ཐོན་གྱི་མི་འདུག་ང་ཚོ། དབྱིན་ཇི་སློབ་གྲྭ་ཀློག་རྒྱུ་ནང་བཞིན་ཐར་ཐར་ཐོན་གྱི་མི་འདུག་ཨ། རེད་བ། དེ་ཡིན་དུས་ཁོ་རང་གི་བི་ཌི་ཡོ་དེ་ཡག་པོ་བྱུང་སོང་རེད་བ། ཨ་ནི་ཇེག་སན་ཧའིཊ་ལ་ང་འདི་ག་ས་ཤེ་པན་དང་དེ་ཚོ་གི་དང་བླངས་ཐོན་བྱས་ནིའུ་ཡོག་ལ་སྐད་འབོད་བརྒྱབ་སོང་བ། ཇེག་སན་ཧའིཊ་ལ་འདི་ཡག་པོ་ཞེ་པོ་ཅིག་བྱུང་སོང་། ག་ཅིག་དང་བླངས་ཐོན་ཡ་དེ་དཔེ་གལ་ཆེན་པོ་རེད་བ། ད་ལྟ་ང་ཚོ་ཚོགས་པ་ཁག་དེ་ཚོ་གི་བྱས་ཡོང་དུས་རེད་བ། ཚོགས་ཆེན་ཞུ་དགོས་རེད། དེ་ཚོ་ག་ཚོགས་ཆེན་ཞུ་དགོས་རེད། མང་པོ་ཅིག་བྱེད་དགོས་རེད་བ། དེ་ཡིན་དུས་ང་ཚོ་ལེཊ་ཞེ་པོ་ཆགས་ཀྱི་འདུག་བ། ད་རིང་ད་གཞི་ནས་གཟའ་སྤེན་པ་ལ་ཁོང་ཚོ་ཚོགས་ཆེན་རག་གི་རེད། ད་ཚོགས་པ་གིས་ཨོར་ག་ནའིཛ་བྱས་དེ་ལས་སླ་པོ་ཡོད་མ་རེད། ག་ཅིག་ཟེར་ན་འདི་ག་ས་ཕ་གི་འདི་གཞུང་ལ་ཆོག་མཆན་ཞུ་དགོས་རེད་ད། ཆོག་མཆན་མ་ཞུས་བར་དུ་ང་ཚོ་རེན་ཌམ་ལི་འགྲོ་བྱས་རྒྱ་གར་ནང་བཞིན་སྐད་འབོད་རྒྱབ་ཆོག་ཆོག་དེ་འདྲ་ཡོད་མ་རེད། ང་ཚོ་དེ་ཆོག་མཆན་ཞུ་དགོས་རེད་བ། ཚོགས་པ་གི་འགན་འཁྱེར་ཡིན་དུས་ ཡང་འདི་ག་ས་གཞུང་ལ་ཆོག་མཆན་ཞུ་དགོས་རེད། སི་ཊི་ལ་འདི་ག་ས་ཆོག་མཆན་ཞུ་ཡིན་འདུག་ར་བ། ལེཊ་ཞེ་པོ་ཅིག་ཆགས་འདུག་ད་རིང་། ད་རིང་ང་ཚོ་ལེཊ་རེད་ད། དུས་ཚོད་ལ་དཔག་པའི་ཅིག་ཡོད་རེད་བ། ཏང་ཏང་ལབ་ཡ་ཅིག་ཡོད་རེད་བ། ཡིན་ནའི་ནིའུ་ཡོག་ནས་ཇེག་སན་ཧའིཊ་ལ་སྐད་འབོད་རྒྱག་སོང་། འོ་དེ་གི་ཏིས་ང་ཚོ་ལ་ཅིག་ང་ཚོ་གི་ད་ཁོ་རང་ཚོ་སྐུ་ཚབ་འདྲ་པོ་ཅིག་ཆགས་ད། འདི་ཡག་པོ་བྱུང་སོང་དངོས་གནས་ཁོ་རང་རེད་བ། ཡིན་ནའི་ད་ལྟ་ང་ཚོ་འགྲོ་དགོས་ད། ད་ལྟ་ང་འགྲོ་ཡ་ཡིན། རྗེས་ལ་ཐུག་ཡོང་། རྗེས་ལ་ད་ག་རེ་ག་རེ་ཡོང་གི་འདུག་ཨ་བོ་འདི་ལའིབ་བྱེད་ཡ་ཡིན་རེད་བ། ཨ་ནི་ག་རེ་ཡོང་གི་འདུག་ངས་རྣམ་པ་ཚོ་ལ་ཨ་ནི་ཡང་སྟོན་དགོས་རེད་བ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས།